གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡང་ཤྲི་ཆུ་བཟང་སྤྲུལ་སྐུ་ཟེར་གྱི་ཡོད། སེ་ར་སྨད་གཙང་པོ་ཁམས་ཚན་ཁྱབ་ཁོངས་འདུག་སེ་བྱས་ནས་ཡིན། ཨ་ནི་ད་ལྟ་ཉེ་བའི་ཆར་ལ་ཡང་ཕལ་ཆེར་ཟླ་བ་གཉིས་ལྷག་ཙམ་ཕྱིན་སོང་། དེང་དུས་ཀྱི་ད་འཕྲུལ་དེབ་ཟེར་གྱི་འདུག་བ། ཨི་བུག་དེ་ང་ཚོ་བོད་ཡིག་ཐོག་ལ་ཡང་ཡོད་བསྡད་པ་ཞིག་དེ་ག་རེ་རེད་ཟེར་ན། གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་གྱི། ད་ཕྱག་དེབ་དེ་གི་ད་ལས་འཆར་དེ་གི་མིང་ཟེར་དགོས་རེད་པས། དེ་ལ་དེ་རེད་ཤག་དེ་ནང་ལོགས་བརྗོད་བྱ་དེ་ལ་ཡང་ད་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཨ་ནི་ཅིག་གི་མཛད་རྗེས་ཤིན་ཏུ་ཆེ་བའི་རིས་སུ་མ་ཆད་པའི་ཨ་ནི་སྐྱེས་ཆེན་དམ་པ་30་ལྷག་ཙམ་ཞིག་གི་མཛད་རྣམ་དེ་གའི་དེ་འདུག་སེ་བྱས་ནས། གོ་བདེ་པོའི་ཐོག་ནས་ཡིག་ཐོག་ལ་ཕབ། ད་ག་ནང་བཞིན་ཡིག་ཐོག་ལ་ཕབ་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་གི་ཡི་གེ་ཀློག་འདོན་རང་གནང་བྱས་གོ་བདེ་པོ་ཞིག་ཐོག་ནས་འདུག་སེ་བྱས་ནས་བཅུག་གནང་ཤག་སྒྲ་འཇུག་གནང་ཤག་དེ་དཔེ་སྲིད་པའི་ད་དགའ་པོ་བྱུང་། ད་དེ་འདྲའི་ཕལ་ཆེར་ཐོག་མ་འདྲ་པོ་ཅིག་རེད། ང་ཚོ་བོད་ཡིག་ཐོག་ལ་དེ་འདྲ་མཇལ་མྱོང་མེད། དེ་ཡིན་ཙང་ད་གལ་ཆེ་ཤོས་དེ་ངས་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། དེ་རིང་ཁ་སང་ད་རྩ་བའི་ཅིག་གི་ང་རང་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་ལ་ཡང་ཚང་མ་ལོག་གི་འབད་བརྩོན་ལྷོད་མེད་གནང་གི་ཡོད་རེད་དེ། ཡིན་ན་ཡང་མ་འོངས་པ་གི་ད་ཅིག་གི་སོན་རྩ་བློ་གསར་གཞོན་ནུ་རྣམས་ལ་ད་དེང་དུས་ཀྱི་འགྲོ་སྟངས་དང་མཐུན་པ་ཞིག་གི་དེ་འདྲའི་གི་ཀློག་དེབ་ཅིག་ཡོང་པ་ཡིན་ན་ཧ་ཅང་གི་ཕན་ཐོགས་རླབས་ཆེན་ཡོང་ཡས་ཀྱི་རེད་ཤག་དེ་ཡིན་དུས་ཙང་ནས་ང་ད་དེ་ལས་འཆར་དེ་ཐོག་མ་དབུ་འཛུགས་གནང་མཁན་ནས་བཟུང་ཅིག་གི་ད་ལྟ་སྐུ་ལས་སྐྱོན་བཞིན་པའི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཅིག་ཡོད་ཤག་ཚང་མ་ནང་ལ་ཡ་གོ་སྐབས་འདི་བརྒྱུད་ནས་ངས་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། ད་ག་ནང་བཞིན་དཔལ་འབྱོར་གྱི་རྒྱབ་རྟེན་གནང་མཁན་རེད། ཚང་མ་ནང་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ངེད་ཀྱི་རེ་སྐུལ་འདི་མང་ཚོགས་བྱས་ལྷག་དོན་དུ་ཡང་གཞོན་སྐྱེས་ཚོ་ལ་ཡིན། གཞོན་སྐྱེས་ཚོ་ལ་ཡང་ད་ཅིག་སྔན་མ་སྔན་མ་ནང་བཞིན་བྱས་ནས་ཕྱག་དཔེ་གཅིག་པོ་ཀློག་བྱས་བསྡད་པ་ཡིན་ན་ཉོབ་སྣང་དེ་མ་དགོས་པ་བྱས་བྱས་ཕྱག་དཔེ་ཀློག་པ་དང་མཉམ་དུ་སོ་སོ་གི་སྒྲ་དེ་ཐོས་ཡ་ཡོད་དུས་ཙམ་པ་ཧ་ཅང་གི་ཡག་པོ་འདུག་དེ་ཡིན་དུས་ཙམ་ནས་ཨ་ནི་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་དེའི་ནང་ལོགས་ལ་ཡང་ཨ་ནི་ཅིག་རིམ་པས་བྱས་ནས་ཕྱག་དེབ་མང་པོ་ཞིག་ཐོན་ཡོད་རེད། དེ་གས་དེ་ལ་ཡང་ཐུགས་སྣང་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།